ཅ་ལག་ཉོ་ལ་བསམ་བློ་མང་པོ་བཏང་འདུག་ག་ལ་ནི་ལོ་ལྟ་ཅིག་ཉོས་བཞིན་པ་ཡ། ད་འདི་ས་ར་ཡོད་བཞིན་པོ་ཡོད་བཞིན་པོ་རེད། འདི་གེས་ཤིག་དང་སྒོར་མོ་བ་རྩིས་པ་འགྲོ་འདུག་ག་འདི་ཚོ་ཁོ་རང་གཉིས་པོ་ཡ་འདི་མ་ཉོས་པ། Spring onion། འདི་ཡ་བྲོ་བ་ཡག་པོ་འདུག་དེ་ལ་ད་ནག་ཁུང་མགྱོགས་ཆགས་འདུག་ཆུ་ཚོད་5་པ་རེད་ཤག་ནག་ཁུང་ཆགས་ཚར་ཚང་མ་ལོ་ཡང་བསྐྱར་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས། ད་ངས་ཀྱི་མིག་འདི་ཡ། དེ་དོ་སྣང་བྱུང་གི་འདུག་དེ་དེ་འགྲིག་ག་མང་འགྲོ་དེ་དེ་ཡ་ཧ་མ་དང་པོ་འབུ་སུ་གེ་ན་ཧ་མ་མིག་བདེ་བོ་ཆེ་མི་འདུག་དེ་ཡ། མིག་སྐྲངས་རྒྱུ་རུ་འདུག་ཨ་ནི་ད་ལྟ་འདི་རེད། Lunch break རེད། ཨ་ནི་དེ་རིང་ཁ་ལག་བཟོས་མེད་ཡ། ཕྱི་པོ་ཆགས་དེ་རིང་ཞོགས་པ་ཨ་ནི་འོ་དེ་ཞོགས་ཇ་གཅིག་པུ་བག་ལེབ་ཨོམ་ལེཊ་ཟ། ཉིན་གུང་བཟོས་མེད་ཡ། ད་འོ་དེ་ག་ཇར་གཏུབ་རྒྱུ་རུ་ཟ་དེ་ཡོད། ཁ་ལག་སོང་སྟངས། དང་པོ་འདི་ད་གཉིད་ཡག་པོ་ཅིག་ཤོར་མ་སོང་། ག་ལ་ན། དི་ཝ་ལི་ར་ཡ་འོ་དེ་འདི་རེད་ཤག་ང་ཚོ་གྲོང་པ་ཁྱིམ་མཚེས། རྒྱ་གར་ར། ཨ་མ་ཤི་སྐད་ཚ་བཏང་གི་འདུག་ར་བ་བ་རེ་གཉིད་པུ་ར་དཀྲོགས་ཤག་འོ་འདྲ་རེད་ད། ང་ཁྱོད་ཚོར་དེ་རིང་ག་རེ་སྟོན་དགོས་བསམ་སོང་ན་ཡ། ཁ་སང་ང་རིལ་སི་ནང་ལ་སེ་ལེཌ་ཅིག་མཐོང་ས་ར་འོ་དེ། འོ་དེ་བཟོ་ཡ་ལ་ཡང་ཨིན་གྷི་རི་ཌི་ཡེན་ཁ་ཤས་ཤིག་དགོས་འདུག་ར་འོ་ཚང་མ་ཉོས་ཚར་ཡིན་པ། འོ་དེ་ཁྱོད་ཚོ་ལ་ཁ་སང་ངས་ཊ་རའི་བྱས་པ་ཡང་ཡག་པོ་ཆགས་མེད་ན་ཨ་ནི། ཡག་པོ་ཆགས་ན་ཡང་ང་ཡུ་ཊུབ་ནས་གཏོང་དགོས་བསམ་སོང་ཨ་ནི་ཞིམ་པོ་དཔེ་ཆགས་ཤག་འོ་དེ་ད་དེ་རིང་འོ་ད་ང་ཁྱོད་ཚོ་ལ། དུས་ཚོད་ཁོམ་ན། ཁྱོད་ཚོ་ལ་རེ་སི་པི་དེ་སྟོན་ཡིན། སེ་ལེཌ་དེ་ཞིམ་དྲགས་འདུག་ཨ་ནི་འོ་དེ་ཁྱོད་ཚོ་ལ་དེ་རིང་འོ་ད་ཐུག་གོ་ད་ལྟ་ད་ང་ལན་ཆི་བྷི་རེག་རེད་ད་བསྡད་དེ་ཡ་ད། ག་ཚོད་འགྲོ་ས་ཁ་ལམ་ཚུད་མེད་ཡ། གོང་འགྲོ་ཞིག་རེད། ཏིང་ཏིང་ཅིག་གོ། ཚང་མ་ལོ་ད་ད་ལྟ་རང་ང་ལས་ཀ་ནས་སླེབས་ཡིན། ཨ་ནི་དེ་རིང་ཏིས་ཕྱི་པོ་འགྲོ་ཆགས་ཟེར་ཡ། ད་མ་གཞི་དེང་སང་ལས་ཀ་འདི་རེད་ཤག་ལས་ཀ་ནས་མར་ག་དུས་སླེབས་ནས་ཡ་ཆུ་ཚོད་5་དང་ཕྱེད་ཀ་ད་ཡ། ལྷོད་ལྷོད་བཞིན་གཟིམ་ཚར་ཡ། ཆུ་ཚོད་5་དང་ཕྱེད་ཀ་6་པ་འགྲོ་གཟིམ་འགྲོ་ག་ལ་ན་ད་ད་ལྟ་ཏིས་རང་ང་རང་གཅིག་པོ་རེད་ཡ། སྨན་སྤྲོད་ང་རང་གཅིག་པོ་རེད། འོ་དེ་གི་ཏིས་དཀའ་ལས་འགྲོ་འདུག་ཨ་ནི། ཕྱི་པོ་ཆགས་འདུག་ར། འོ་དེ་ལུས་རྩལ་རྩེད་རན་འདུག་མིན། དེ་ཨེགས་ཀིའུ་སི་འགྲོ་ད་མ་རེད། ཡིན་ནའི་ཡ་ད་ལས་ཀ་ནས་མར་སླེབས་པ་ད་ཡ་ཆུ་ཚོད་5་དང་ཕྱེད་ཀ་6་པ་ཡིན་རེད་སེམས་ར། ཨ་མ་གཟུགས་པོ་ཚང་མ་སྔོན་ཐང་ཆད་རྒྱུ་འགྲོ་ཡ། ཨ་ནི་ལུས་རྩལ་ཉོ་བས་བཞག་འོང་འགྲོ་ཆགས་འདུག་ད་འོ་དེ་སྐད་ཆ་ཕར་བཤད་ར། ཨ་ནི་དེ་ང་ག་རེ་ལབ་བསམ་སོང་ན་ད་དེང་སང་ཀ་ལིམ་པོང་ལ་གནམ་གཤིས་དཔེ་གྲང་མོ་ཆགས་ཤག་དཔེ་གྲང་མོ་ལ་ད་གྲང་མོ་འགོ་བཙུགས་འདུག་ཡ། ང་འགྲོ་བས་ན་ཡ་འདི་ཡིན་ག་རེ། གཟུགས་པོ་འདི་ཡ་ཕྱི་ལོགས་ནས་དྲོད་ཆེན་པོ་བྱས་ནང་ལོགས་ཡ་ཡང་འཁྱག་ཆོག་ཆོག་ཅིག་ཡ་འོ་དེ་ཡིན་ཡ། འཁྱག་ཆོག་ཆོག་ཚ་ཆོག་ཆོག་ཅིག་ཡ་འོ་དེ་རེད་ཡ། ཨ་ནི་ཁ་སང་ཉི་མ་གཉིས་གསུམ་འགྲོ་སོང་ཡ། གང་ཞིག་སྒེའུ་ཁུང་སྒོ་གང་ཚ་བརྒྱབ་ན་ཡ་ད་དུང་ཡ་གང་ཞིག་ཁང་པ་དེ་སྟོང་པ་ལ་ནས་ཁང་པ་ཆེན་པོ་བྱས་ཅ་ལག་མང་པོ་ཡོད་མ་ར་དེ་སྟོང་སིང་སིང་འགྲོ་ཡོད་ར་ཡ། འོ་དེ་ཡ། སྒེའུ་ཁུང་སྒོ་གང་ཚ་བརྒྱབ་ནས་ད་དུང་ང་གྲང་གི་འདུག་ཨ་མ་ཐེངས་མ་གཅིག་ད་ཡ་རྐང་སུ་དང་ནང་འཇམ་དང་ཧའི་ནེག་དང་ཚང་མ་གྱོན་ཉལ་ཡིན་པ། འོ་འགྲོ་རེད། འོ་དེ་ད་ང་ར་དེ་ལ་སྤུན་ཀྱག་ཅིག་ཡོད། ཨ་ནི་འོ་དེ་ལ་ག་རེ། ཀམ་བལ་ཡང་མིན་ན་ཕོ་ཁེབས་འགྲོ་ཡོད་ན་གཅིག་གཡར་ད་ལེན་པ། ཨ་ནི་གལ་སྲིད་མེད་པ་ཡིན་ད་ང་ར་མ་ཉོས་རང་ཉོས་ར་ཡ། ཨ་ནི། འོ་དེ་གཡར་ད་ལ་ནི་ཏག་ཏག་བར་དེ་རིང་སྐྱེལ་ག་སླེབས་སོང་། དེ་རིང་རང་ལེན་དེ་རིང་རང་སྐྱེལ་ག་སླེབས་སོང་ར་སྙིང་རྗེ་ཨ་ཅག་དང་ཅོ་ཅོ་ཡ། ཨ་ནི་ཀམ་བལ་དེ་སླེབས་སོང་དེ། ཨ་ནི་ཀམ་བལ་འདི་ཡ་མ་དྲོད་ན་ཨ་ནི་མགོ་ནས་ད་ཀམ་བལ་ཁྱེར་སླེབས་འོ་ལ་ད་འདི་ད་དྲོད་མདོག་རེད། ཀམ་བལ་དྲོ་ཡོད་ད་ད་བར་དྲོ་མདོག་ཞིག་འདུག་ཡ། སྔོན་ཁོ་ར་ཡ་ང་ཀམ་བལ་གཅིག་དང་ཨ་ནི་ཕོ་ཁེབས་ཀྲག་ཀྲག་ཅིག་རོ་འདི་གྱོན་སྐོར་ད་ཡ། ཨ་ནི་ད་འདི་གྱོན་ཡ་རེད། དེ་ཀམ་བལ་འདི་རེད་ཤག་ངས་ད་སྙིང་རྗེ་ཀམ་བལ་གཡར་རོགས་བྱེད་ད་ལ་ར་ཡ། ཨ་ནི་ཀམ་བལ་གཅིག་པུ་མ་ཡིན་པ་སྙིང་རྗེ་སྒོ་ང་དང་ཨ་འདྲ་ད་ཁྱེར་སླེབས་འོ་མ་ར་ཡ། ཡིན་ནའི་ད་སྙིང་རྗེ་ཁྱེར་སླེབས་ཤག་ར། ཨ་ནི་དེ། སྒོ་ང་ཊེ་གཅིག་མ་གཞི་ནས་ང་དེང་སང་ཞོགས་པ་རྟག་པར་ཡ་སྒོ་ང་གཅིག་ཡང་མིན་ན་གཉིས་ཟ་གི་ཡོད་ཡ། སྒོ་ང་ཁྱེར་སླེབས་ཤག་ར། ཨ་ནི། ང་ཡ་ཅིག་བློག་ནང་ལ་ངའི་པོ་ཧ་འགྲོ་ཟ་ཡི་ད། ཨ་ནི་འོ་དེ་ཡ། ཨ་ཅེ་པོ་ཧ་ཁྱེར་སླེབས་ཤག་པོ་ཧ་བྱས། ཨ་ནི་ཡ་པོ་ཧ་མཉམ་དུ་ཡ། ནམ་རྒྱུན། གང་ལ་ང་པོ་ཧ་ག་ལ་ཨེ་འགྲོ་གཏོར་འགྲོ་བྱེད་ཡ་ཡ་འོ་དེ་དེ་ནམ་རྒྱུན་བྱས། ཨ་ནི་ཡ་མཚམས་མཚམས་ཁ་ལག་མ་ཟ་ན་ང་ཀོན་ཕླེགས། ཀོན་ཕླེགས་བྱས། ཨ་ནི། ཁྲིན་ཏུ་གའི་ཡི་ཙི་ཁ་ཤས་ཤིག་ཁྱེར་སླེབས་ཤག་ད་ལྟ་ཁ་ཤས་ཕར་ཡོད་རེད། འོ་དེ་ཅིག་ཡ་ད། དེ་སྐྱིད་པོ་རུ་བྱུང་སོང་ཡ། ཡིན་ཅེ། ལུང་པ་ངོ་མ་ཤེས་རྒྱུ་ཅིག་ལ་ཁོང་ཚོ་སྤུན་ཀྱག་ཚོ་ཨེ་འགྲོ་སྐྱེལ་ག་སླེབས་འདུག་ཕྱིར་ར་ཡ། དགའ་པོ་རུ་བྱུང་སོང་། སྔོན་འགྲོ་རེད་ད། ཨ་ནི་ད་ང་འདི་རྗེས་ལ་ངའི་ཁ་ས་ད་ཅི་ས་ལེ་ཌི་སྟོན་དགོས་ལ་ས། ས་ལེ་ཌི་བཟོ་སྟངས་ཅིག་སྟོན་དགོས་ལ་ས། འོ་དེ་ཁྱོད་ཚོ་ལ་སྟོན་དགོས། ཨ་ནི་ཚང་མ་ལོ། བརྙན་ཐུང་ལྷོད་ལྷོད་བྱས་ནས་གཟིགས་རོགས་གནང་། མིག་འདི་གང་ཞིང་གང་ལ་འདི་ལ་ཡང་ང་ཚོ་མིག་ལ་ཅིག་བྱུག་ཡོད་དེ་ལ། འོ་དེ་ལ་བྱུག་སྐྱོ་ན་ཞིག་འདི་ཡང་ཏིས་དམར་པོ་རུ་ཆགས་ཤིག་ད་ཁྱད་པར་མཐོང་ད། དེ་འདི་ལག་པ་ཚང་ར་རོབ་རོབ་རོབ་རེད་ཤག་འབུ་སོ་གས་ཟེར་ཡ། ད་ཧང་མ་སི། ད་ང་ས་ལེ་ཌི་བཟོས་ལ་ཡ། ཅ་ལག་ག་རེ་ག་རེ་དགོས་ལབ་ན་ཡ་དང་ཤོས། Spring onion། འདི་ཡ་བྲོ་བ་ཡག་པོ་སླེབས་དང་། ངས་དེ་རིང་ཁྲོམ་ནས་མངགས་ཡིན་པ་ག་རེ་ཁྲོམ་པ་ཁྱིམ་མཚེས་རྨོ་མོ་ལ་ཡ། དེ་གཅིག་བྱས། ཨ་ནི་ཁྱི་ར། ཨོ། ཁྱི་ར་བྱས། ཨ་ནི་soya sauce། ཨ་ནི་main། Sesame oil. Oh my god. དྲི་མ་ཡོད་བཞིན་པ་དང་དྲི་མ་ཡང་། Sesame oil. ཨ་ནི་གཞན་པ་ག་རེ་དགོས་རེད། འདི་དགོས་རེད་ག་རེ། Vinegar. ཨ་ནི་ཅི་ནི་ཏིས་དགོས་འདུག་ཨ་ནི། Sesame seed. Sesame seed ཡང་དགོས་འདུག་ཨ་ནི་གཞན་པ་ག་རེ་ག་རེ་དགོས་འདུག་ངས་ད་ལེགས་ལེགས་བྱེད་དགོས་ར། ཨ་ནི་དང་ཤོས་ང་འདི་བཙོང་ལྗང་ཁུ་དང་འདི་ཁྱི་ར་འདི་གཏུབ་པ་ཡིན། ཨ་ནི་སྟོན་དགོས། ད་ཡ་ཁྱི་ར་ལ་ཡ་ཚྭ་གཏོར་ནས་སྐར་མ་10་བཞག་ལ་བཞག་འོ་དེ་བཞག་ཤུགས་རེད་ང་ལ། ད་ལྟ་གྲོང་པ་ཁྱིམ་མཚེས་འགྲམ་ཡ། ཅི་ནི་དང་འདི་སློང་བ་འགྲོ་ག་རེ། ཝི་ནི་གར་ཏིས་ཅིག་སློང་བ་འགྲོ་ཡ། ཁ་ན་ང་ནང་ཅི་ནི་མེད། ཆང་བཏུང་གི་མེད། ཅི་ནི་རིགས་འགྲོ་ཟ་ཡི་མེད། ཨ་ནོ་དེ། ཅི་ནི་མེད། ཅི་ནི་དང་ཝི་ནི་གར་ཏིས་སློང་ནས་སླེབས་གོ། ད་དེ་ཁྱི་ར་གཏུབ་ཚར་ཡིན། ཨ་ནི་སྒོག་པ་བྱས། Spring onion། ནང་ལོགས་ལ་སི་ཝན་ཡ་powder། Chili flakes། Sesame seed། Sesame oil། ཨ་ནི་soya sauce། ཨ་ནི་ཝི་ནི་གར་དང་ཅི་ནི་བླུགས་ཡ་རེད། ཏིས་ཅིག་བླུགས་ཡ་རེད་ཡ། སྟོན་གོ། ད་དེ་ངས་ཚང་མ་ཡ་མིག་སི་བཏང་ཚར་ཡིན། བི་རོ་རྒྱབ་མེད་ར་ག་ལ་ན་ཡ་བི་རོ་རྒྱག་གི་ཨིན་རེད། མ་ས་ལ་བླུགས་ར་འགྲོ་མི་འདུག་ད་འདི་ཡ་དཀྲུག་དཀྲུག་ཡག་པོ་ཞིག་བཏང་དགོས་རེད། དེ་སྐོར་འདི་དཀྲུག་དཀྲུག་ཡག་པོ་ཞིག་བཏང་སྟོན་གོ་ལ། དེ་ད་ཨ་འདྲ་རུ་ཆགས་སོང་། ལག་པ་ད་ངའི་ལག་པ། ད་འདི་ཟ་ར་ཡོད་ཞིམ་པོ་ཡོད་ཞིམ་པོ་རེད། ཚང་མ་ལོ་ད་འདི་ངས་ཅིག་ཉིན་གུང་ཞལ་ལག་རེད་དེ། འབྲས་དང་ཤིང་པི་སུན་པ། ཨ་ནི་ཁ་སང་ང་ཅིག་ས་ལེ་ཌི་འདི་མཉམ་དུ་ཟ་ཡ་རེད། ཨ་ནི་གྲོང་པ་ཁྱིམ་མཚེས་ཀྱི་ཆོ་ལེ་སྐྱེས་སོང་། ཆོ་ལེ་ཞིམ་མདོག་པོ་འདུག་གས། དེ། ཞིམ་མདོག་དང་། དེ་བྱས་ཨ་ནི་ངའི་ཀྲེན་བེ་རི་ཇུས། ཟ་ཡ་རེད། ཚང་མ་ལ་ཉིན་གུང་བདེ་ལེགས། ད་ང་ཁ་ལག་ཟ་ཡིན་པ། དེ་རིང་ཁ་ལག་ཡང་ཏིས་མང་པོ་རུ་ཆགས་སོང་ད། ཞིམ་མདོག་པོ་འདུག་ཨ་ནི། ང་ཡ་ཉིན་གུང་ཁ་ལག་འགྲོ་བཟོས་ནས་བཞག་ཡོད་ན་ཡ་ཨ་ནི་ག་རེ། ལན་ཆི་བྷི་རེག་ཆུ་ཚོད་1་ཅིག་ད་འོ་དེ་ཡ། སླེབས་ངེས་དྲོ་ན་ཡ་དྲོ་ཡ་འགྲོ་འདུག་ད་ཁ་ལག་ཟ་ཡ་འགྲོ་ཡོད་བསམ་ར། གཞན་པ་མཚམས་མཚམས་ཁ་ལག་བཟོ་མ་ར་ཡ། སླེབས་ར་བྱས་ཅིམ་དུ་བསྡད་དེ་ཡ། ད་དེ་རིང་འགྲོ་ཆ་ཟེར་ན་ངེད་ཀྱིས་དེ་ལ་ཤིང་པི་བཟོས་ཡིན། ཅ་ན། ངས་ཡ་ཤིང་པི་མ་བཟོས་ན་ཡ་འགྲིག་དེ་ལྟར་བྱས་ན་ཟ་ཡ་རེད་ཤག་ཅ་ན་བླུགས། ཤིང་པི་བླུགས། སི་ཝན་ཏིས་བླུགས། དཀྲུག་དཀྲུག་བཏང་། ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་རྒྱུན་རིང་པོ་ཅིག་ལ་ཡང་བརྙན་ཐུང་ཅིག་བཟོས་ཡོད། ཨ་ནི། ད་དེ་རིང་གཟའ་ཉི་མ་རེད། ད་ང་བརྙན་ཐུང་ག་དུས་བཟོས་ན་གཟའ་ཉི་མ་རྐྱང་རེད། ག་ལ་ན། གཟའ་ཉི་མ་མ་གཞི་ང་ཚོ་གུང་སེང་ཡོད་མ་ར། འོ་དེ་གི་ཨ་ནི་དེ་རིང་གཟའ་ཉི་མ་དེ་དཔེ་བྲེལ་བ་ཚ་པོ་རུ་ཆགས་སོང་ར། ཞོགས་པ་ལངས་ཁ་ལག་ཟ། ཁ་ལག་ཟ་ཚར་བ་ད་ཁྲོམ་ལ་ཉོ་ཆ་རྒྱག་ག་འགྲོ་ཡིན་པ། དེང་སང་ད་དགུན་ཁ་སླེབས་འགྲོ་ད་ནི་འོ་དེ་གི་ག་རེ་ཀམ་བལ། ཀམ་བལ་ཡང་མིན་ན་ཕོ་ཁེབས་འགྲོ་ཅིག་ཡ་འདི་དྲོ་བོ་བྱས་ཡང་པོ་འགྲོ་ཞིག་ཉོ་དགོས་བསམ་སོང་ཡ། འོ་དེ་བྱས་ཨ་ནི་ས་ལ་གདན་འདིང་ཡས་འགྲོ་དང་ཨེ་འགྲོ་ཉོ་བསམ་སོང་། ཁ་ལ་ན་ཁ་སང་ནས་ད་ང་ས་ལ་གདན་ཡོད་མ་རེད་ཡ། ཨ་ནི་ཏིས་ཡ་འོ་ནང་འགྲོ་ཚོར་གི་མི་འདུག་ཅིག་ཡ། ཁ་ལ་ན་ཅ་ལག་ཉོ་ཡ་ལ་བསམ་བློ་མང་པོ་བཏང་འདུག་ཁ་ལ་ན་ཡང་ཡ་མ་བཏང་བྱས་ན་ཡང་ཅ་ལག་ཚང་མ་ཁྱེར་ག་པར་འགྲོ་བསམ་ར། འོ་དེ་ད་དེ་རིང་བློ་ཐག་ཆོད་ཉོས་བཞག་ཡིན་པ་ཡ། བསྡད་པའི་ཞོར་དུ་ལ་ད་འདི་ཡག་པོ་ཞིག་བསྡད་འོ་བསམ་སོང་ཡ། འོ་དེ་གི་ཨ་ནི་དེ་རིང་ཞོགས་པ་ང་ག་རེ་ག་རེ་ཉོས་ཡིན་ཁྱོད་ཚོ་ལ་སྟོན་གོ། ཨ་ནི་དེང་སང་ད་དགུན་ཁ་སླེབས་འགྲོ་ད་ཨ་ནི་འོ་དེ་གི་ག་རེ། གནམ་གཤིས་གྲང་མོ་འགྲོ་འདུག་ཁ་སང་ཉི་མ་གཉིས་གསུམ་སུ་ཡ་འདི་རེད་ཤག་པ། སྨུག་པ་འགྲིམ་ཆར་པ་ཡ་ཉི་མ་ཉིན་གང་རྒྱག་ཟེར་ཡ། འོ་འགྲོ་རེད་ཤག་ད་ལྟ་ཀ་ལིམ་པོང་ང་ཅི་གནམ་གཤིས་ཡ། ད་ད་ལྟ་ང་དེ་རིང་ནི་ཅ་ལག་ཉོས་ཚར་བ་ད་འདི་ཕྱིན་པ་ག་རེ། ནང་ལས་གཙང་མ་བཟོས་ཁ་ལ་ན་ད་གདན་གཙང་མ་གཙང་མ་འདིང་ཡ་ལ་རུམ་བཙོག་བཙོག་ཚོ་ཡོད་ན་འདིང་ཡ་ཉོ་གི་ད། འོ་དེ་ཚང་མ་ཕྱིས་ད་ད་ལྟ་ཤི་ནི་ཚ་སོ་གཟུགས་པོ་བཀྲུས་ད། ཕྱི་ལོགས་ལ་ཅིག་འགྲོ་ཡ་ཡིན། ག་རེ་ག་རེ་བྱེད་ཀྱི་འདུག་ངས་སྟོན་གྱི་སྟོན་བྱེད་གོ། དེ་རིང་དང་ཤོས་ག་རེ་ཉོས་ལབ་ན་ཡ་པར་ཏ་ཉོས་ཡིན། པར་ཏ་དེ། ཀ་ལར་ཡ་དཀར་པོ་རུ་མཐོང་གི་འདུག་བི་ཌིའོ་ནང་། ཡང་ད་སྔོན་པོ་རེད། སྔོན་པོ་དེ་ལའིཊ་འདུག་ཅིག་ཡ་སྔོན་པོ་དཀར་པོ། དེ། ཁ་ཡིན་ལ་བ་ཁ་སང་ནས་ང་ཞིག་རུམ་ལ་པར་ཏ་ད་ཡོད་རེད་ད་ཡིན་ནའི་འདི་རེད་ཊ་རན་སི་པེ་རེན་ཊི་ཡ། འོ་དེ་གི་ཕྱི་ལོགས་ནང་ལོགས་མཐོང་ཡ་གི་ད་ཉེན་ཁ་ཡོད་རེད་ཡ། ཡིན་ནའི་ཁ་སང་ནས་ཅིག་ཉོས་མེད་ད་དེ་རིང་ཉོས་ཡིན་པ། ཨ་ནི་པར་ཏ་གོང་ཆེན་པོ་འདུག་ད་པར་ཏ་ལ་ཡ། པར་ཏ་སེཊ་ལ་སྒོར་མོ་900་རེད་ཤག་གཅིག་གཉིས། འདི་མཉམ་དུ་དཀྱིལ་མ་ལ། འདི་ཊ་རན་སི་པེ་རེན་ཊི་འདི་རག་ཡོད་ད་ཡིན་ནའི་འདི་ཊ་རན་སི་པེ་རེན་ཊི་འདི་ང་ཚོ་དེ་བླུག་ས་མི་འདུག་ཡ། འོ་དེ་གི་900། 900་ལ་ཉོ་1800་སྤྲད་ཡིན་པར་ཏ་ལ། གོང་ཡ་ག་ཚོད་བཅག་ད་ལ་ནས་བཅག་ཡི་མི་འདུག་ཁོ་ཚོ་ཧོལ་སེལ་རེཊ་ལས་འདུག་གང་ཤག་འོ་དེ་གི། དེ་གཉིས་བྱས་དང་ཤོས་དེ་གཉིས་ཉོས་ཡིན། འདི་རྗེས་ལ་སྔས་མགོ་གཅིག་ཉོས་ཡིན་པ། ང་ལ་སྔས་མགོ་གཅིག་ད་ཡོད་ཡོད་ད་ཡིན་ན་ཡང་མི་འགྲོ་ལས་བྱེད་བྱས་ན་ཡང་སྔས་མགོ་ཡོད་མ་རེད་ཡ། འོ་དེ། སྔས་མགོ་ཉོས་ཡིན། སྔས་ཤུབས་ད་ཚང་མ་གསར་གསར་ག་རེད་དེ་རིང་ཡ། མེ་ཅིང་མེ་ཅིང་ག་རེད་དེ། ཨ་ནི་མཉམ་དུ་གདན་འདི་ཉོས་ཡིན་གདན་འདི། སྔོན་མ་ང་གདན་འདི་གཅིག་ཉོས་ཡོད་ར། ང་ར་ད་ཉལ་དུས་སྟེང་སྒོ་ར། འོ་དེ་སྒོ་ནས་ཐོ་བ་ཅིག་ཉོས་ཡིན། ཨ་ནི་ང་ར་ཌ་བལ་བེཌ་བཟོས་དུས་ལྷོད་ལྷོད་བྱས་ནས་བསྡད་ཡ་བྱས། ཨ་ནི་མི་སླེབས་དུས་ཉལ་ས་བྱས་ཏག་ཏག་ཡག་པོ་ཡོད་རེད། འདི་གཅིག་ཉོས་ཡིན། དེ་ལ་སྒོར་མོ་500་རེད། 650་རེད་ཅིག་རེད་ཤག་འདི་བྱས། ཨ་ནི་སྔས་མགོ་བྱས། པར་ཏ་བྱས། ཨ་ནི་གཞན་པ་ངས་ག་རེ་ཉོས་འདུག་ཅིག་སྟོན་གོ། ཕྱི་ལོགས་ལ་ཡར། གཞན་པ་ངེད་ཀྱི་གདན་ས་ལ་འདི་ངས་གདན་འདི་ཉོས་པ། འདི་གས་ཤིག་དང་སྒོར་མོ་བ་ཚོད་པ་འགྲོ་འདུག་ག་འདྲས་འདུག་ཁྱེད་ཚོ་ཚོན་མདོག་དང་དེ་ཚོ་ཡ། ང་ཡ་སྔོན་ཆད་ན་ཚོན་མདོག་འདི་ལས་ཡ་གཞན་པ། ད་ངས་པར་རྒྱབ་མི་སམ། ག་རེ། ཚོན་གཞི་ཡ་ཏིས་བོད་པ་པ་ཏྲ་རོ་ཡ་ཨེ་འགྲོ་ཅིག་འདུག་ད་ར་སྙིང་རྗེ་མོ་གཏོང་ཟིན་ནས་ཡ་ཟུར་ཚང་མ་དཀར་པོ་རེད། དཀར་པོ་ཡིན་ན་ལམ་སང་ཚོ་བོ་ཆེར་བསམ་ས། འོ་འདི་གི་ངས་འདི་ཉོས་ཡིན། འདི་ཕྱི་ལོགས་ལ་ཁ་ལག་ཟ་དུས་ད་དེ་ལ་བསྡད་ནས་ཟ་ཡ་རོ་ཡོད་ར། དེ་འདི་ཉོས་ཡིན། འདི་ད་སྔོན་ཡོ་ག་མེཊ་རེད། འདི་བྱས་ས། ཨ་ནི་གཅིག་ག་རེ་ཉོས་ལབ་ན་གཅིག་ངས་དེ་ཀམ་བལ་གཅིག་ཉོས་ཡིན། ང་ལ་ཀམ་བལ་ད་སྤུན་ཀྱག་གི་གཡར་ར་ད་གཡར་ཡོད་ད་ཡིན་ནའི་ད་ང་ར་གཅིག་ཉོས་ཡིན་པ། སྒོར་མོ་1200་ག་ཚོད་ཅིག་རེད་ཤག་ཀམ་བལ་ཡང་པོ་བྱས་དྲོ་པོ་དཔེ་ཡོད་རེད་ད། དེ་ལས་ལེན་པ་ཀམ་བལ་ཡ་ཡང་པོ་བྱས་ཨ་ནི་དྲོ་པོ་ཡོད་རྒྱུ་ཞིག་སྟོན་ད་ལེན་པ། ཨ་ནི་ཁོ་ཡོད་དུས་སྟོན་སོང་། འདི་སྟོན་སོང་ཁོ་ཡོད་ལབ་འདུག་པས་ཨེན་ལས་ག་རེ། འདི་དེ་རིང་འོ་ད་ཉོས་ནས་ད་མིན་གྱོན་ནས་ལྟ་ལས་དྲོ་པོ་མེད་ན་ཚུར་རང་ཅག་ཁྱེར་ཞིག་འགྲོ་ཡ། ཡོད་དྲོ་པོ་ཡོད་རེད་འགྲོ་ལས་ཁོ་ཚོས་ཨེ་འགྲོ་གྱོན་གྱི་ཡོད་འགྲོ་ལས་ད་ད་གང་ཚོང་པ་ཡི་སྐད་ཆ་ར་ད། ཨེ་འགྲོ་དྲོ་པོ་ཡོད་མེད་ད་དེ་རིང་འོ་ད་ཧ་གོ་རེད། ཨ་ནི་འདི་བྱས། འདི་ཡང་པོ་འདུག་སྟབས་ཡ་ནི་ཡ། ཁྱི་བདེ་བོ་བྱས་ཅིག་ཡ་འོ་འདི་འདུག་ཨ་ནི་བཀྲུས་ནས་ཡ་ད། ག་རེ། རྒྱུ་ཆ་བྱོས་ར་འོ་འདི་ཡག་པོ་འདུག་ཨ་ནི། ཀམ་བལ་ཅིག་ཉོས་ཡིན་གདན་བྱས་ས། ཨ་ནི་ཉལ་ཁྲི་ག་དེ་ངས་གདན་སྐེད་པ་མ་ནས་དེ་ཉོས་ཡིན། ཨ་ནི་པར་ཏ་ཉོས་ཡིན། ཨ་ནི་སྔས་མགོ་ཅིག་ཉོས་ཡིན་ར། ཁྱོན་བསྡོམས་སྒོར་ནས་སྣ་ཁ་ལྔ་ཉོས་ད། ཁྱོན་བསྡོམས་སྒོར་མོ་ག་ཚོད་འགྲོ་སོང་4000་ག་ཚོད་ཅིག་འགྲོ་སོང་ཡ། འོ་འགྲོ་རེད། འོ་འདི་ཅ་ལག་ཉོས་བི་ཟི་ཆགས་སོང་བད་ཁོ་ར་ཡ། ཨ་ནི་ཅ་ལག་ཉོས་ནས་སླེབས་པ་ད་ཡང་རུམ་ཚང་མ་གཙང་མ་བཟོས་ཕྱིན་པ། གཞི་ནས་གདན་བཏིང་། ད་དེ་འདྲ་གཞི་ནས་ཚར་སོང་། ཨ་ནི་གཟུགས་པོ་བཀྲུས། ཨ་ནི་འོ། དེ་རིང་རོ་ཊ་ཉོས་ཡོད་ཡ། ཁ་ལ་ན་ཆུ་ཚ་བོ་སུ་ད་དེང་སང་གནམ་གཤིས་གྲང་མོ་ར། ཨ་ནི་འདི་ག་ལ་ཆུ་ཡོད་གྲང་མོ་འདུག་ཡ། ཨ་ནི་འོ་དེ་སྐེད་པ་ན་ཡ་རང་རེད། ཨ་ནི་འོ་དེ་དེ་རིང་རོ་ཊ་ཅིག་ཉོས་ཡིན། རོ་ཊ་ལ་སྒོར་མོ་ག་ཚོད་སྤྲད་ཡིན་ད། 400་རེད། 350་རེ་ཅིག་སྤྲད། འོ་དེ་གི་དེ་རིང་ཆུ་ཚ་བོ་གི་གཟུགས་པོ་བཀྲུས་ཡིན་པ་སྐྱིད་པོ་བྱུང་སོང་། ད་ང་ད་ལྟ་དུག་ལོག་གྱོན་ཚར་ཡིན་ཏེ། དུག་ལོག་གྱོན་ཚར་ཡིན། ཨ་ནི་ཕྱི་ལོགས་ལ་ད་ཅིག་ཟ་ག་འགྲོ་ཡ་ཡ། ཞོགས་པ་ངེད་ཀྱི་འདི་ཟ་ཡིན། སྒོ་ང་རྡོག་བཙོས་དང་། ག་རེ། ཨེ་ཝ་ཀ་ཌོ་ཅིག་ས་ལེཌ་འདྲ་བོ་ཅིག་ཟ་ཡིན། ད་འདི་ནི་མེད་ཁ་ཁུ་ཅིག་ཟ་མེད་གཙང་མ་བཟོས་བྱས་བསྡད་ཡིན་པ། ད་ད་ལྟ་ཆུ་ཚོད་4་པ་འགྲོ་རེད་ཤག་ང་ཕྱི་ལོགས་ལ་འགྲོ་ག་རེ་ག་རེ་བྱེད་དུ་སྟོན་གོ། ཚང་མ་ལོ་བརྙན་ཐུང་ལྷོད་ལྷོད་བྱས་གཟིགས་རོགས་གནང་། སྐད་ཆ་མང་པོ་རུ་ཆགས་སོང་དགོངས་དག་ཉོ་བས་ན། ད་དེ་རིང་ངས་ཅ་ལག་ཨོ་སི་ཉོས་དང་ཁྱེད་ཚོར་སྟོན་ས་ཡ། འདི་གཅིག་པུ་མ་རེད། ད་ད་དུང་ཡང་ང་ཏིས་ཉོས་ལྷག་ཡོད་ཡ། ག་ལ་བ་རེད། དགུན་ཁ་སླེབས་དུས་ནང་ལ་བསྡད་ཨེ་འགྲོ་ཡ། ག་རེ། ནང་བསྡད་ཅ་པལ་གྱོན་འགྲོ་ཅི་ཡ་ཡ། སྤུ་ཡི་རྒྱུ་རུ། འོ་འགྲོ་བ་ཛར་ལ་བཙོང་སྐོར་ལ་ཟེར། དེ་རིང་ད་གཟའ་ཉི་མ་བན་ར་ཡ། འོ་དེ་ཉོ་ཡོད། ཉོས་ན་ཉོས་མང་པོ་འདུག་ད་ཡང་། ངའི་ཨའུཊ་ཕིཊ། དུ་སྤྲོད་དེ་ཡོད། གནམ་གཤིས་འདི་རུ་རེད། སྨུག་པ་ཐིམ་འགྲོ་འགྲོ་ཡ། ད་ང་རང་མིག་སྤུ་གཏུབ་ཡིན། དེ་མོག་མོག་བྱས་འདུག་ཅེས་ཚར། དེ་རིང་ད་ཡ་ནམ་རྒྱུན་དང་མ་འདྲ་བ་ཚར། བུ་མོ་དེ་ཡིན་ཅེས་ལག་པ་དེ་ཡ་འདི་འདུག་ནའུ་འདུག་ལག་པ་ཡ། ང་ད་ཡོད་འདུག་ཅེས་ཚར། ད་ཅིག་ཟ་ཞིག་སྤྲོད་ཡིན། དེ་རིང་ཕྱི་གོ་ཚང་མ་ལོ། གནམ་གཤིས་དེ། གནམ་གཤིས་དེ་ད། ཆར་པ་ཡོད་རུ་འགྲོ་ཞིག་འདུག་ང་ནི་ཉི་གདུགས་ཁྱེར་ཉོབ་སི་ཡ། ལག་པར་ཅ་ལག་མང་པོ་འགྲོ་ཆེ་ད། དེ་རིང་རེས་གཟའ་ཉི་མ་ར་འོ་དེ། ཚོང་ཁང་མང་ཆེ་བ་སྒོ་བརྒྱབ་ད། དུག་ལོག་ཚོང་ཁང་འགྲོ་དང་ཨ་འདི་ཚོང་ཁང་ཁ་ཤས་ཁ་ཤས་སྒོ་ཕྱེ་ཡོད་རེད་ཡ། དེ་ད། དེ། ཆུ་བ། ང་ཡ་ཁ་ལག་ཟ་ཚར་ཡིན། ཁ་ལག་ཡ་ཞིམ་པོ་བྱུང་མ་སོང་ཡ། དྲང་པོ་བཤད་ན། ཐུག་པ་དེ་ཏིས་ཆུ་ལ་འགྲོ་ཡ། ཁར་ཚྭ་ག་ཚོད་བླུགས་ན་ཡ་བྲོ་བ་མེད་གི་འགྲོ། གང་ཤ་ང་ར་ཚྭ་ཤས་ཆེ་ཚྭ་མང་ཚྭ་ཟ་ཡ་མང་དྲགས་ཡིན་ན་ཧང་མ་སོང་ཡ། ཐུག་པ་ལ་ཚྭ་ག་ཚོད་བླུགས་ན་མེད་གི་འགྲོ་ཞིག་འདུག་ཨ་ནི་འོ་དེ་ཐུག་པ་ཕྱེད་ཀ་གཏོང་བཞག་ཡིན་པ། རྒྱུ་མ་ད་ཞིམ་པོ་ཡོད་འདུག་ཡ། འོ་དེ་ཟ་ཨ་ནི་དེ་དེ། ནང་འཇམ། ནང་འཇམ་ཡ་སྤུ་ཡོད་ཅིག་ནང་འཇམ་ཡ་འདི་ལང་ཀ་ལ་བཙོང་གི་འདུག་ད་ངས་རྐང་གཅིག་ཉོས་ཡིན། དེ་ར་དྲོ་བོ་ཡོད་ཡག་པོ་ཡོད་ན་ང་རྗེས་ལ་ཉོས་ཡིན་པ། ཨ་ནི་འདི་ཐ་ལིང་དང་འདི་ཚོ་བཀྲུས་ས་ན་ཆུ་ཟི་རེ་གཅིག་དགོས་འདུག་ར། འོ་འདི་ཉོས་ཡིན། ད་ང་ཌ་བལ་བེཌ་ཤིཊ་ཅ་པལ་ཅ་པལ་ལ་དེ་ཌ་བལ་བེཌ་ཤིཊ་ཅ་དར་ཉོ་ག་སླེབས་ཡོད་དེ། དེ་ཉོ་ག་སླེབས་ཡོད། སྟོན་གི་སྟོན་གི་ཅིག་གོ། འོ་ད་དེ་ཌ་བལ་བེཌ་ཤིཊ་ཅ་དར་འདི་ཉོ་ག་སོང་ཟེར་ཡ། 350ལ། ठीक है? हाँ, ठीक है। ཀ་ལར་འདི་གཙང་མ་འགྲོ་གཏོང་དགོས་སོང་ཟེར་ནང་ཡ། གཞན་པ་ད་ཀ་ལར་ཨེ་འགྲོ་འདུག་དེ་ཀ་ལར། དེ་རིང་ཞོགས་པ་རང་རྙེད་གོ་ཡ་དེ་ནི་མ་ཉོས་ཡིན་པ། དེ་ལ་ད་ནག་ཁུང་མགྱོགས་ཆགས་འདུག་ཆུ་ཚོད་5པ་རེད་ཤག་ནག་ཁུང་ཆགས་ས་ཤག་ད། ད་ང་ཅ་ལག་ཉོས་ལོག་འགྲོ་དེ་ཅ་དར་ཉོས་ཡིན་པ། ནག་ཁུང་ཆགས་སོང་། ཨོ་ད་ང་ཚོ་ཟ་ཁང་མིང་ག་རེ་ད་དྲན་པ་བྱེད། ཟ་ཁང་ཅིག་ནང་སླེབས་ཡོད། བོད་པ་མང་པོ་འགྲོ་ཤག་འདི་ག་ལ་མ་ཁན་ཆུ་ཤི་མ་ཁན། འདི་མཉམ་དུ་ཟ་རེད། པའོ་བ་ཇི། ཟ་ཁང་མིང་འདི་རེད་ཤག Guru Sweets and Snacks ཀ་ལིང་པོང་། ཚང་མ་ལོ་ད་ང་རུམ་སླེབས་ཚར་ཡིན། འདི། ངས་ཅི་དེ་རིང་ཌ་བལ་བེཌ་འདི་ག་ཉལ་རེད། ནམ་རྒྱུན་ཡིན་ན་ང་སིང་གལ་བེཌ་ག་ཉལ་ཡོད། ག་ལ་ན་ང་ལ་གདན་འདི་ཐོབ་ཡོད་མ་རེད་ཡ། ད་དེ་རིང་ངས་གདན་འདི་ཉོས་ཡིན་པ། ཚོན་མདོག་ལོགས་རེད་དེ། ངས་ད་ཅི་ཅ་དར་ཉོ་ག་ཡིན་ལ་ས། ཅ་དར་ཀ་ལར་སེར་པོ་དམ་པ། ཅ་དར་འདི་བཏིང་སྟོན་གོ། དེ་ད་ཅ་དར་བཏིང་ཚར་ཡིན། ད་དེ་ནང་འགྲོ་ཆགས་སོང་། དེ་རིང་ངས་དེ་པར་ད་འདི་ཉོས་ཡིན་པ། པར་ད་གོང་ཆེན་དེ། ཅ་དར། ཨ་ནི། ཉི་ཤུ་པའི་གསར་པ་གསར་པ་རེད། ཉི་ཤུ་པའི་གསར་པ་གསར་པ་ག་རིམ་པ་དེ་རིང་། ད་དེ་རིང་ལོ་གསར་འགྲོ་ཆགས་སྐད། འདི་ཅི་ཉལ་རེད་དེ། ཚང་མ་ལོ་ད་ད་རང་ཅ་དར་བཏིང་། ད་ངས་ཆོས་ཆོས་བཟོས་ས་ཡིན། ཨ་ནི་ཏིས་རུམ་ད་ཡ། སྙིང་རྗེ་མོ་འགྲོ་ཆགས་ཤག་ངོ་མ་ད་འཛིན་ན། ཨ་ནི་རུམ། ནང་ལོགས་རུམ་དེ་ཨེ་འདྲ་བཟོས་ཡིན་པ། ཌ་བལ་བེཌ་བཏིང་། ཨ་ནི་རྐུབ་བཀྱག་དེ་ཅོག་ཙེ་དེ་ཕར་བཞག་དེ་ངས་རུམ་ནང་ལོགས་དེ་ཨེ་འདྲ་བཟོས་ཡིན། ཌ་བལ་བེཌ་བྱས། ཨ་ནི་ཕར་ལ་ཡོན་ཆབ་ཕུལ་ས་བཞག་ས། ཅོག་ཙེ། ཨ་ནི་སོ་ཕ་དེ་དེ་བཞག་ཡིན་པ། ཨ་ནི་ཨེ་འདྲ་བྱས། ཨ་ནི་ཕྱི་ལོགས་ལ། གདན། ཁ་སང་གདན། ཁ་སང་ལ་དེ་དེ་རིང་གདན་ཉོ་རྒྱུ་དེ་དེ་བཏིང་ཡིན། འདི་ལ་ཁ་ལག་ཟ་ན་ཚང་མ་དེ་ལ་བྱེད་འོ་ཙམ་བྱ། འདི་གློག་ཆུང་ཆུང་ཞིག་བཏང་བཞག་ཡོད། དེ་རིང་བརྙན་ཐུང་དེ་ད་ག་རང་ཙམ་བྱ་ཡིན། ཨ་ནི་དེ་རིང་ད་རུམ་གཙང་མ་བཟོས་ཅ་ལག་ཉོས་ཕྱིན་དུས་ཚོད་རྫོགས་སོང་ཡ་གཟའ་ཉི་མ་དེ། ཨ་ནི་ཚང་མ་ལོ་བརྙན་ཐུང་འདི་སྤྲོ་བྱུང་བ་རེ་བ་ཡོད། དེ་རིང་ང་ཅིག་བརྙན་ཐུང་དང་ཁ་སང་ཡང་ཏིས་ཏིས་བཟོས་རྒྱུ་འདྲ་ཡོད། འོ་དེ་མཉམ་དུ་ལྟ་བཞག་ཡིན། ཨ་ནི་རྗེས་མའི་བརྙན་ཐུང་ནང་མགྱོགས་པོ་མཇལ་ཡོང་། ཚང་མ་ལོ་གཟིམ་འཇག་གནང་གོ། ཨ་ནི་ངའི་བརྙན་ཐུང་ཐེངས་མ་དང་པོ་ལྟ་གི་ཡོད་ན་སབ་སི་ཀ་རེབ་བྱས་དྲན་མ་བརྗེད་རོགས་གྱིས། མགྱོགས་པོ་མཇལ་ཡོང་།